ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་འདི་ལ། ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་འདི་གཉིས་ཀྱི་བརྙན་ཐུང་འདི་གཟིགས་ན་ལ་ཁྱེད་རང་ཚོ་གིས་ར་ཧ་གོ་ར། ཨ་ནི་སྐེ་འདི་ག་འདྲ་འགྲོ་གི་ཡོད་མེད། སྐེ་འདི་རྐང་པ་གཉིས་བྲུས་ཤ་རྒྱག་བརྙན་ཐུང་འདི་གཟིགས་མེད་ན་བརྙན་ཐུང་འདི་གཟིགས་རོགས་གནང་། ངེད་ཀྱི་བརྙན་ཐུང་འདི་ནང་ར་བླུགས་ཡོད་ར། འདི་སྐེ་ལྔ་སྐྱེས་ཡོད་ལ་ས། སྐེ་ཕྲུ་ལྔ། སྐེ་ཕྲུ་ལྔ་ནས་སྐེ་ཕྲུ་གཅིག་འདི་ཏིས་རྐང་པ་ནད་པ་རེད་ཤག་ལ་ས། རྐང་པ་བྲུས་འདུག་ད། ད་ཡང་ད་ངེད་ཀྱིས་རང་ཚོ་ལ་སྟོན་འོ་ར། སྐེ་ཕྲུ་འདི་ག་འདྲ་ཆགས་ཡོད་མེད། སྐེ་ཕྲུ་འདི་གོམ་པ་ག་འདྲ་རྒྱག་གི་ཡོད་མེད་ར། འདི་གཉིས་བརྙན་ཐུང་འདི་ནང་ལ་ངེད་ཀྱིས་སྨན་ཁང་ཁྲིད་རྒྱུ་དང་འདི་སྟོན་ཡོད་ར། སྨན་ཁང་ཁྲིད། ཨ་ནི་ག་རེ་འབུ་ག་ཅིག་སྨན་སྤྲད་བྱས་ནས། ཨ་ནི་སྨན་སྤྲད་ཚང་མ་བྱས། འདི་རྗེས་ལ་འབུ་ཡོད་ཤི་ན་ཚོ་ཐོན། འབུ་ཡོད་ཁ་ལ་དཀར་པོ་རིང་པོ་ཅིག་ཡོད། འོ་དེ་འདྲ་ཨ་འདྲ་ཆག་པ་ཆག་པ་ཐོན་བྱུང་། ཨ་ནི་སྐེ་ཕྲུ་ཚང་མ་སྤྲད་རེད། ཨ་ནི་འདི་རྗེས་ལ་ཨ་ནི་སྨན་གཞན་པ་སྤྲད་ས། འདི་བི་ཊ་མིན་ག་ཅིག་སྨན་དེ་འདྲ་སྤྲད་ས། སྟོབས་སྐྱེད་སྨན་དེ་འདྲ་ཡོད་ར། ཨ་ནི་འོ་འདི་སྨན་སྤྲད་ས་ར་བཏུང་ཡས་དེ་འདྲ་ད། ཨ་ནི་འོ་འདི་སྤྲད་རེད། ད་སྤྲད་ནས་ཕལ་ཆེར་རྒྱུན་རིང་པོ་ཕྱིན་འགྲོ་ར། ད་འོ་འདི་གི་སྐེ་ཕྲུ་འདི་ག་འདྲ་ཡར་རྒྱས་ཕྱིན་ཡོད་མེད་ངས་རང་ཚོ་སྟོན་འོ་ར། ཨ་ནི་འདི་མཉམ་པོ་ལ་ད་སྨན་སྤྲད་ཀྱི་སྤྲད་ཀྱི་ལ། ཨ་ནི་ངེད་ཀྱིས་ཁོ་རྐང་པ་ལ་ལུས་རྩལ་སྤྲད་བྱེད་ཀྱི་ཡོད། ཨ་ནི་འགྱིག་ཐག་ང་ཚོ་སྐྲ་ལ་བསྡམས་པའི་འགྱིག་ཐག་ཅིག་ཡོད། འོ་འདི་ཡོད་རྐང་པ་ལ་བསྡམས་བྱེད་ར། ཁོ་འོ་འདི་ཡག་པོ་འགྲོ་གི་འདུག་ར། ཡང་རྐང་པ་དེ་འགྱིག་ཐག་ཡང་ཞོགས་ཀས་བསྡམས་ན་ར་དགོང་དག་ད་བཞག་ཡོད་ར། ཨ་ནི་ཡང་དགོང་དག་མར་གློད་བཞག་གི་ཡོད། ཡང་བད་ཁོ་ར་བསྡམས་བཞག་ན་ཡང་ཁོ་འདི་རྐང་པ་དེ་འདི་ཆགས་ཡོད་ར། རྩ་དེ་འདི་ཆགས་ཡོད་ར། འགག་ཡོད་ར་ཁྲག་འོ་བྱས་ནས། འདི་གི་འགྱིག་ཐག་གློད་ར། ཡང་ལུས་རྩལ་སྤྲད་ཨེ་འདྲ་བྱེད་ཀྱི་ཡོད་སྐེ་འདི་ལ། སྐེ་ཕྲུ་ཡོད་ར། འོ་འདི་གི་ད་ངེད་ཀྱི་ད་ག་ལོ་སྐེ་ཕྲུ་འདི་ག་འདྲས་རྐང་པ་འདི་ཡར་རྒྱས་ཕྱིན་ཡོད་མེད་ངས་སྟོན་འོ་ར། ཨ་ནི་སྨན་གྱི་ཨོ་བཟོ་ཚར་སོང་ར། ད་ངས་སྐེ་ཕྲུ་འདི་སྟོན་འོ་ར། འདི། ཨ་མ་འདི་ད་ག་འདྲ་རྒྱག་གི་འདུག་གོམ་པ། འདི། གོམ་པ་ཡག་པོ་རྒྱག་འོ་ད། ཀ་ཏུ་པ་རྒྱག་ཀ་ཏུ་པ་རྒྱག་ད། འདི། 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 ཤོ་ཤོ། ཡ། ཤོ་ཤོ། ལེ། དེ། ཅིག་ཤ་ག་འདྲ་ལེ་དེ། ཡག་པོ་དཔེ་འགྲོ་བ་དང་། ར། ཡག་པོ་རྒྱག་པ་ར། གོམ་པ་ཡག་པོ་རྒྱག་པ་ར། རེད་མ་རེད། ཤོ་ཤོ། འདི་ཤོ། འདི་འདི་འདི། འདི། འདི་ཡག་པོ་འགྲོ་ད། སྐྱེ་འཛིན་ད་བད་ཡག་འགྲོ་ད། རྐང་པ་ཏིས་ཏིས་འཁྱོག་པོ་འདི་ཡ། འདི། འདི་འདི་ག་འདྲ་འགྲོ་ད། ཁྱར་ཁྱར་བྱེད་ད། འདི། དེ་ད་ད་ཡ། དེ་ཤོ་དེ་ཤོ། དེ་རིང་ང་ལས་ཀ་མང་པོ་བྱས་ཡ་ཡ། ང་པར་སལ་ཅིག་བཏང་། ད་ང་སྦེལ་ཀོབ་པར་སལ་ཅིག་བཏང་འགྲོ་ཡ། ཨ་ནི་པར་སལ་བཏང་། ཨ་ནི་དེ་ནས་མ་ང་ཀུ་ཤལ་ལ་ཅིག་འགྲོ་ཡ། ཀུ་ཤལ་ལ་ང་དེ་ཆགས་འགྲོ་ཡིན་པ་སོ། དེ་ཉིན་ང་དེ་ལ་སེ་ར་ཙ་ཆ་ཏི་སྐད་རྒྱག་དེ་ཤི། ཡིན་པ། སོ་རྒྱག་ཡིན་པ། སོ་རྒྱག་ཡིན་དེ་ར་འགྲམ་སོ་ལ། འོ་འདི་ཡ་ཡ། གོ་ཙ་ཤི། ཡང་འོ་འདི་མ་སྦྱངས་ན་ར། ཨི་ཝང་ད་ཁ་ལ་ས་ར་སོ་འདི་ནང་འཛུལ་དུས་ད་འགྲམ་སོ་ནང་ལ། འདི་གི། ཨ་ནི་འོ་འདི་གི་ར་ད། འོ་འདི་གི་ད་ང་སོ་འདི་སྟོན་ག་འགྲོ་ཡིན་པ། སོ་འགྲམ་སོ་འདི་རྒྱང་། སོ་གཅིག་གཙང་མ་བཟོས་ཡིན་པ། ང་ནམ་རྒྱུན་གཙང་མ་བཟོས་དུས་ཡོད། ལོ་རེ་རེ་རེ་ད་གཙང་མ་བཟོས་ཐུབ་པ་བྱས་ཡོད། ཁ་ཅིག་ན་སོ་ག་ལ་སེའུ་ཆགས་ཡོད་ད་ཡ་ལམ་སང་། དེ་ང་དེ་སོ་ཏིས་ཅིག་དེ། དེ་ཏིས་འཇུ་འཇུ་ར། ཨ་ནི་འོ་འདི་གི་ཁ་སོ་བཀྲུས་དུས་ཙམ་པ་ཡག་པོ་དག་ཡོད་མེད་ཅིག་ཡིན་ཟེར་ར། དེ་ལམ་སང་སེའུ་ཆགས་ཡོད། འོ་ཕྱིན་བཏང་ཡ་གཙང་མ་བཟོ་བ་འགྲོ་ཡིན་པ། ཀུ་ཤལ་ལ་འགྲོ། ཨ་ནི་ལྟ་ཡིན་པ་ཁ་ཆེ་གོ་དོ། ཨ་ནི་ང་དེ་སོ་དེ་ཆེ། ཨ་ནི་དེ་ནས་ང་དེ་ལ་འགྲོ་ཡིན་པ་ག་ལ་རེད། མིག་སྨན་ཁང་ཅིག་འགྲོ་ཡིན་པ། མིག་བརྟག་དཔྱད་ཞིག་བྱེད་པ་འགྲོ་ཡིན་པ། ཁ་ཅིག་ན་ན་མིག་དེ་ར་ཡང་དེ་བྱེད་དུ་ག་ལ་རེད། ཁ་པར་མང་པོ་ལྟ་ར། འོ་འདི་གི་མིག་ཟུག་རྒྱག་གི་འདུག་ཡ། འོ་འདི་གི་ཡང་མིག་དེ་ ག་རེ་སྐྱོན་ཆགས་ཡིན་ན་མ་ཤེས་ར། འོ་འདི་གི་ཅིག་སྟོན་ག་འགྲོ་ཡིན་པ། མིག་སྨན་ཁང་ཅིག་སྟོན་ག་འགྲོ། ཨོ་ད་དེ་སོ་སྨན་ཁང་སླེབས་བསྡད་ཡ། ཨ་ནི་ཡིན་ད་སྦུག་ལ་མི་འདུག་ར། ཨ་ནི་འདི་ག་ལ་ཨ་པོའིན་མེན་མང་པོ་འདུག་ར། ད་ལྟ་མིག་སྨན་ཁང་སླེབས་བསྡད་ཡོད། ཨ་ནི་ཨམ་ཆི་ད་ཚོུད་12་མ་ཤི་ནས་ང་ལ་སྲ་ཡ། ད་འོ་ནས་མི་མང་པོ་འདུག་ཡ། སྒུག་བསྡད་ལ་སྲ་ཡ། ད་སྒུག་བསྡད་ཡོད། ས་སོ་སྨན་ཁང་འགྲོ་ས་ཡ། ཡང་འོ་འདི་ལ་མི་མང་པོ་འགྲོ་ཤི་འདུག་ཡ། ཨ་པོའིན་མེན་ལེན་འོ་དང་ཨ་པོའིན་མེན་མེད་ལ་འོ་འདི་སྒུག་བསྡད་ཤི་ཡ། སྙོབ་ས་ཡ་མིག་སྨན་ཁང་སླེབས་ཡིན། མིག་སྨན་ཁང་ལ་ཡང་མི་མང་དྲགས་འདུག་སྙོབ་ཤི་ཡ། ད་མིག་སྨན་ཁང་ལ་སྒུག་བསྡད་ཡ། ཨམ་ཆི་ས་ལག་པ་ལ་ཁོང་ཚོ་གཤག་བཅོས་གཏོང་གི་འདུག་མིག་མིག་ཨམ་ཆི་ཆུ་ཚོད་12་མ་ཤི་ལིང་མ་ས་དང་། ཚང་མ་སྒུག་བསྡད་ད། ཚར་མི་འདུག་ཚར་མི་འདུག་ད། ཧ་ལོ། ད་དེ་སྨན་ཁང་ཡ་སོ་སྨན་ཁང་འདི་ལེན་པ་ལཀྵྨི། ལཀྵྨི་ཌེན་ཊལ་ཀི་ལི་ནིག་སྟོན་ཚོད་ཡིན་ད། ཡག་པོ་བྱས། རྐུབ་རྒྱག་ཡིན་ལ་ཁྱེད་རང་། ད་ཚ་སྟ་ཡ་ང་ཚོ་ལོ་དྲན་པ། འདི་གང་ནས་ཁོ་ག་ལ་འགྲོ། ཤོ། ད་ཚ་སོ་ད་ང་ཚོ་དེ་པ་ནི་པུ་རི་ཟ་བ་འགྲོ་དེ་ལ། ཁ་དང་འུ་ཤི་ལོ་ནུ་ཤི་ཀེ་ཕོ། ཀྱ་ཁྱ་རེ་ཧ། མ་རེད་འུ་ཤི་ལོ་ལུ་དང་། འུ་ཤི་ལོ་རེ་ཧ་རེ་འུ་ཤི་ལོ་ཤི་ཤི། འདི་ཡོད་ད། དེ་ཀུ་ཤལ་གྱི་ཡོད། ཞིམ་པོ་ཡོད་ད་དེ་མ་ས་ལ། མ་ས་ལ། མ་ས་ལ་ཟ་ལེ་ཡིན་དེ། ལ་སི། འདི་བུ་མོ་མཛེས་མ་ཞིག་རེད། གདོང་པོ་སྟོན་མེད་ངོ་ཚ་གི་འདུག་ལ་སི། འདི་ཀུ་ཤལ་གྱི་མ་ས་ལ་པུ་རི་ཟ་ས་ཅིག་ཡོད། འོ་འདི་སླེབས་འདུག་ཡ། སེར་ཤ། མིག་སྨན་ཁང་སླེབས་པ་དེ་ད་ག་ཚོད་དུ་མི། མིག་སྨན་ཁང་སླེབས་ད་མི་དེ་འདྲ་མང་པོ་ལུས། Just 2 minutes, close your eyes, then you can go for lunch, okay? ཐེ་གུ་དེ་ཚང་མ། ང་མཐོང་འདུག་ང་རང་རང་། ཞ་ར་ཅ་ཞ་ར། མིག་སྨན་འདི་བླུགས་ར། ཡག་པོ་མཐོང་མ་ལ་གཙང་མ་ཡོད། ཉི་མ་གཅིག་རིང་ག་ད་མིག་ཌོབ་གཅིག་བླུགས་ཚར། ཁ་ལག་ཟ་ནི་ཤོག་ལ་ཟ་ཁ་ལག་ཟ་ཨ་ནི་ཡར་ལེན་པ། དེ་ང་བི་ཌིའོ་བཟོས་དུས་ད་ལོ། མཐོང་གོ་མ་དེ་ནས། མིག་ཡོད་ཆ་ཤ་ཁ་ལེ་རེད། ཌོབ་དེ་བླུགས་ར་སྐྱབས་ཤ་འགྲོ་ཅིག་ཡོད་གཙང་མ་མཐོང་འདུག་མི་གདོང་པ། ད་ཉི་མ་གཅིག་རིང་ག་འདྲ་ཆགས་རེད་ལ་ས། དེ་བུ་མོ་དེ། བུ་མོ་དེ་ང་ཆེད་ལས་རྒྱབ་དུས། ད་ཚ་སུ་ར་ཡ་ང་དེ་མིག་ཤེལ་གྱོན་དགོས་འདུག་ལ་སུ་ཡ། པ་ལས་རེད་ཤི་ས་པ་ལས། ད་གཟའ་པ་སངས་ཤོག་ལ་སུ་ར་ཡ། ཨ་ནི་མིག་ཤེལ་ང་ཚོ་དུ་སྤྲད་རེད་ཤི། ད་ང་ཡ་འདི་ཡག་པོ་མཐོང་འདུག་ཤོང་ས་རེད། ཤོང་ས་མ་ར། ཨ་མ་ངའི་མིག་སྐོར་ཆག་ཆག་ཅིག་གྱོན་དུ་ད། མི་ཤོང་འདུག་གོ་གོ་ལ། འོ་ད་ང་རེ་ག་ཅི་ལ་ང་མཐོང་གི་མིན་ད་ལ་ང་ཡག་པོ། འོ་ཕྱི་ནས་ཡ་འདབ་ཀ་ཕྱི་ན་ཚ་ར། ད་ལོ་འདྲ་ཡི་ནང་ལ། ཆ་ར། ཨ་ནི་དང་པོ་ཉིད་ལ་ང་ཡོད་སྨན་ཁང་དང་པོ་ཞིག་འགྲོ་ས་སོ་སྨན་ཁང་འདི་ལ། འོན་ཏེ་ཡག་པོ་ཡོད་ལ་ཟ་ཡ། འོན་ཏེ་འགྲོ་ཡིན་འདི་ལ་ཡིན་ནའི་ག་རེ་ཁོ་ཚོ་གཉིས་ནས་ཁོ་ར་ཨ་པོའིན་མེན་མང་པོ་འདུག་ཡ། འོན་ཏེ་གི་ཨ་ནི་ཚ་ཅི་མི་འདུག་གུ་གུ་དཀའ་ལས་ཡོད་ག་ས་ད། འདི་གི་ཕ་ཆོས་ཚ་ཕ་ཆོས་ཕྱོགས་འདི་ལ་ཨ་ནི་མིག་གི་སྨན་ཁང་ཡོད་ར་ཡ། མིག་གི་སྨན་ཁང་དེར་འགྲོ་ཡིན་འདི་ར་ཡ། ན་ཡ་འོན་ཏེ་ལ་ཡ། འདི་མི་འདུག་ཌོག་ཊར་ཡ་ཨེམ་ཆི། མིག་གི་ཨེམ་ཆི་ཡོད་ར་ཌོག་ཊར་དེ། འོན་ཏེ་མི་འདུག་ཡ། ཁ་ཅིག་ན་གཟའ་ལྷག་པར་དང་གཟའ་ལྷག་པ་ལ་ཁོ་ཚོ་འདིར་འདུག་མིག་གཤག་བཅོས་བྱས་པའི་དུས་ཚོད་འདུག་ཡ། ཌོག་ཊར་ཏག་ཏག་མིག་གཤག་བཅོས་བྱེད་པར་འགྲོ་ཡིན་ཟེར་ར། ཨ་ནི་འོན་ཏེ་ཌོག་ཊར་མི་འདུག་ལ་ས། ཚོུད་12་ལ་སླེབས་ལ་ཟེར་ར་ཡ། ཏིས་གོ་ཡིན་པ་ཡ། ཨ་ལམ་འདུག་ད་ཉབ་ད་ཚོུད་12་ལ་ད་ད་འདུག་ཡོད་ཀུ་ཤེ་ཚོ་ཅུ་བ་སྟོ་ལེ་ཡིན་པ་ཀུན་དེ་ཚ་མི་འདུག་རྗེས་ལ་ང་གཉིས་ཕར་འགྲོ་ཡིན་ཕར་མ་སྟོ་ར། ཨ་ནི་སྒང་ལ་སྐས་འཛེག་ཡར་འཛེགས་ནས་ག་ར་ལག་ཤི་མི་ལག་ཤི་མི་ཡིན་སེམས་སོང་ལག་ཤི་མི། ཁ་ཌེན་ཊལ་ཀི་ལི་ནིག་ཡ། འོན་ཏེ་རྙིང་པར་ཡ་སོ་ཅི། ཨེམ་ཆི། ཨ་ནི་འོན་ཏེ་སྒང་དེར་འགྲོ་ཡིན་པ་ཡ། ཨ་ནི་ཏག་ཏག་ཁོ་ཚོ་དེར་ཏིས་སྟོང་པར་མི་མི་འདུག་ཡ། ལམ་སང་འགྲོ་ཡིན་པ་འགྲོ་ཆེ་ར་ཨ་ནི་འདི་ཕྱིན། སོ་རྒྱག་ང་དེ་ཚོ་རྒྱག་ཡིན་པ་ཡ། ངས་ལ་ཡིན་པ་ཡ་ང་ཡ་སོ་སེའུ་དུ་ཨ་ནི་གཙང་མ་བཟོ་རོགས་བྱེད་ད་ལ་ཡིན་པ་ཡ། ཏག་ཏག་ར་ཡ། ཨ་ལས། གཙང་མ་བཟོ་མི་འདུག་ཟེར་ཡ། སོ་ཡག་དྲགས་འདུག་ཟེར་ར་ཡ། སོ་གཙང་མ་བཟོས་མ་སོང་ཡ། ཨ་ནི་སོ་རྒྱག་ང་དེ་རྒྱག་ཡིན་པ། ད། འགྲམ་སོ་དེ། ཧ་ང་སོ་སོའི་ཆགས་འདུག་ད་ར་ཁ་གཙང་མ་བཟོ་མ་རང་ལས་དུ་ང་གོ་ཆུ་མ་སོང་། ཉི་མ་ང་འདི་ལས་འགྲོ་ཡིན་པ་སེ་ར་སྨན་ཁང་ཡ་སོ་ཌོག་ཊར་ཡོད་ར། སེ་ར་སྨན་ཁང་ལས་འགྲོ་ཡིན་པ་ཡ། ཨ་ནི་འོན་ཏེ་ལས་འདི་རང་ལ་སོ་ཡག་པོ་འདུག་གཙང་མ་བཟོ་མི་འདུག་ལ་ས་ཡ། ཨ་ནི་ད་ཀུ་ཤལ་སྨན་ཁང་དེ་ལས་ད་ག་རང་ལ་སོ་གཙང་མ་བཟོ་མི་འདུག་ཟེར། ཚང་མ་ས་སོ་ནི་སེའུ་རུ་ཤི་ར་གོ་ཡི་ཚོ་མ་སོ་ཉེ་ལེན་པ་སོ་སེའུ་རུ་ཤི་ལེན་པ། ཌོག་ཊར་དེ་གི་མི་ཤོར། སོ་གཙང་མ་བཟོ་དགོས་ཡ་མི་འདུག་ལ་ཟེར་ར། འདི་ནས་ཚུར། ད་ལྟ་དུས་ཚོད་འདུག་ད་ར། འདི་ནས་ཕར་འགྲོ་ང་ཚོ་པ་ནི་པུ་རི་ཟ་ཕྱིན་པ། མ་ས་ལ་པུ་རི་ཟ། འདི་ནས་ཏག་ཏག་ཚོུད་12་ཡོད་སོ་ཆགས། འདི་ནས་ཡང་ཚུར་རང་ཅག་ག་ར་མིག་སྨན་ཁང་སླེབས་ཡིན་པ་ཡ། མིག་སྨན་ཁང་སླེབས་བརྟག་དཔྱད་བྱས་ཏེ་ཕྱིན་འགོར་སོང་ར། རྗེས་ལ་ཁོང་ཚོས་ཌོབ་ཅིག་བླུགས་སོང་ར་ཡ། དང་པོ་ཉིད་ཁོང་ཚོས་ལྟ་སོང་ར་ད། མིག་ལྟ་གི་ད་ཡ། ནམ་བར་ཁ་ར། མིག་གི་འདི་ད་ཡ། ABC་ད་ནི་1 2 3་ཆེ་ཆུང་ནི་འགྲམ་འདི་ད་ཡ་འོན་ཚང་མ་ལ་བཅུག་ད་ལ་ཡིན་ད་ར། རྗེས་ལ། ཌོག་ཊར་ཟ་ཁྱི་རུ་ད་ཡ་དེ་ནས་ཁྱི་འགྲོ། ཌོག་ཊར་ཟ་སྟོན་ཕྱིན་པ་ཌོག་ཊར་དེ་ཡིན་ལ་སི་ཁ་ར། མིག་སུ་རྒྱག་གི་འདུག་ཡ་ལས་ས་སུ་ག་འདྲ་རུ་སྦུག་ནས་རྒྱག་གི་འདུག་འགྲོ་ལས་ས་ང་སྦུག་ནས་རྒྱག་གི་འདུག་ལན་པ་ཡིན་ནི་ཞི་ན་ཚ་བོ་རྒྱག་གི་འདུག་ལན་ང་ཁ་པར་མང་པོ་ལྟ་ར་ཨ་ནི་དེ་ནས་སུ་རྒྱག་འགོ་བཙུགས་འདུག་ལན་པ་ཡ། ཨ་ནི་རྗེས་ལ་ནི་ཨ་ལས་ལས་ར་ཡ་ཨ་ནི་ངེད་ཀྱི་དེ་ཆེ་འུ་ལས་ར་ཌོབ་ཅིག་བླུག་འུ་ལས་ར་ཡ་ནི་ནས་འོན་ཏེ་ཌོབ་བླུག་ར་ལས་དེ་ཆེ་རེད་ས་ཁ་ལ་ར། ང་ཚོ་མིག་ས་ལ་མ་ས་ལ་ཆགས་ད་ཡ། ཉི་མ་གཅིག་རིང་ཨ་འདྲ་ཆགས་རེད་ལས་ར་ཡ། ཡ་ཡ་ལན་པ་ཅི་ལ་ཡིན། ཨོ་སེ་ཏག་ཏག་ང་ཡ་དེ་ཁྱི་ཡོད་ར་ག་ར། རོགས་པ་ཁྲིད་ཡོད་ར་ཡ། ཨ་ནི། མོ་སྦག་པ་བཏང་ཤིང་གོ་ར་ཡ། རོགས་པ་ཡོད་ཡ་འགྲོ་སྐད་ཆ་དྲིས་ས་ཡ། རོགས་པ་ཡོད་ཡོད་ལན་པ་ཨ་ནི་སྦག་པ་ཤིང་གོ་ར་ས་ཤིང་གོ་རེད་ལན་པ། ཡ་ཡ་ཨ་ནི་འགྲིག་གོ་རེད་ལས་ར་ངས་ཌོབ་དེ་བླུགས་ཟེར་ར་ཡ། རྗེས་ལ་ཌོབ་བླུགས་ཟེར་ར། ཨ་མ། མིག་ཚབ་ཤ་བར་ཁྱོད་མ་ལ་ཤི། མིག་ཚབ་ཤ་བར་རྒྱས་ཏེ་དང་པོ་ཉིད་ལ་ཨོ་སྟོ་ད་ར་དེ་ནས་ཏིས་ཏིས་ཏེ། ཁ་ལག་ཟ་རྒྱུ་ར་ཡ། དེ་ནས་ཌོབ་དེ་བླུགས་དེ་ནས་ཁ་ལག་ཟ་ག་རྒྱུ་ལས་ར་ཡ། སྐར་མ་2་དེ་ལ་ཟ་ཡ། དེ་རྗེས་ལ་སིས་ཊར་དེ་ལས། རྒྱུ་ལས་ར་ཁ་ལག་ཟ་འགྲོ་ཡིན་ད་ར་ཡ། དང་པོ་ཡང་ཨོ་སྟོ་ད་དེ་ནས་ཁ་ལག་ཟ་ས་ལས་ར་ཨ་ད་མི་འདུག་དེ། ཁ་ལག་ང་ཚོ་མིག་ཡོད་ཡ། དེ་ལས་ཀྱི་འཚོ་བ་དེ་ལས་ཁ་ལས་རེད་ང་ཚོ། ད་མིག་ཞ་ར་དེ་ཚོ་ད་མིག་མཐོང་མི་རྒྱུ་དེ་ཚོ་ད་ག་འདྲས་ར་འཚོ་བ་སྐྱེལ་གྱི་ན་ལ་ཅི་འོ་དེ་འཚོ་བ་དེ་ལས་དེ་འདུག་དེ་སྐབས། ཁ་ལ་ས་ལ་མ་ས་མི་གདོང་པ་ཡ་སའོ་སའོ་མཐོང་འདུག་ཡ། འོན་ཏེ་ཌོབ་དེ་བླུགས་ར་ཨ་ནི་ཆགས་རེད་ལས་ར་རོགས་པ་ཉི་མ་གཅིག་ལ་ང་འདི་བྱས་ན་ཡང་རང་བཞིན་མེད་རང་ཅག་རང་ཅག་ཆགས་རེད་ཟེར་ར་ཡ། གཞན་མ་རེད་འགྲོ་ལ་ས། ཨ་འདྲ་རོ་ཆགས་ས་ཡ། འདི་ཁ་ལག་ཟ་ཡ་ང་ཕ་རང་ཅག་འགྲོ་ད་ར་ང་ཚོ། མིག་སྨན་ཁང་འགྲོ་ཡིན་ད་ར་ཡང་འདི་རྗེས་ལ་ཁོང་ཚོས་ཀྱི་འདི་ཕྱིས་ཁ་ར། མིག་ཡང་སྐྱར་བརྟག་དཔྱད་ཕྱིས་ད་ར་ཡ་འདི་ལྟ། ཁོང་ཚོ་ལྟ་གི་འདུག་ཡ། ལྟ་སྟེ་ར་ཡ་རྗེས་ལ་ཡ་དང་པོ་ཉིད་ལྟ་རྒྱུ་དེ་མ་ཡ་མའི་ནས་རེད་ཤག་ལབ་སྟེ་ར། ད་ཡ་ནེག་སི་ཌོབ་དེ་བླུགས་རྗེས་ཌོབ་དེ་བླུགས་ནས་རྗེས་ལ་ཡང་བསྐྱར་ལྟ་སྟེ་ར་ཡ་པ་ལས་རེད་ཤག་ལབ། ཨ་ནི་འོ་ཕྱིན་དང་ཌོག་ཊར་དེ་ལབ་སྟེ་ར་ཁྱོད་རང་མིག་གི་འདི་བྱེད་དགོས་འདུག་ས་ག་ར། མིག་ཤེལ་བཟོ་དགོས་འདུག་ལབ་པ་ཝར་ག་ཅི་ཡ། ད་པ་ལས་རེད་ཤག་ས། ད་ཡང་གཟའ་པ་སངས་ཤོག་ལབ་ས་མིག་ཤེལ་བཟོ་ག་ལ། འདི་རེད་ད་འདི་རུ་ཆགས་སོང་ཡ། དེ་རིང་ཉི་མ་ཉིན་གང་འདི་རུ་འགྲོ་སོང་ད། མིག་སྨན་ཁང་འགྲོ་སོལ་འགྲོ་འདི་འདྲ་འདི་རུ་ཕྱིན་ལྷག་སོང་། ཡ་ཡ་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན་ར། ཚང་མ་ལ་བ་གཅིག་གི་བརྙན་ཐུང་ནང་མཇལ་ཡོང་།